Tibet flow. Yo, it's Tibetan designs, let the culture show, bringing old school vibes with a modern glow. From the highland peaks to the city streets, we craft that art where culture meets. Shirts, bags, prints, you know the style. Traditional roots with a fresh profile. Every line's a story, every thread's a vibe. Honoring the past while we let it thrive. Custom made, yeah, we keep it real. Empowering the world with that Tibetan feel. Tibetan designs, we rise, we shine. Blending heritage and art divine. Through every product, we let it flow. Tibetan pride everywhere we go. We're repping that beauty, bold and bright. Motifs that echo through day and night. From bulk orders to one-on-one, spreading the spirit till the work is done. It's more than art, it's a way of life, keeping culture strong through every strife. So wear it proud, let the colors sing. Tibetan designs where the spirit clings. Tibetan designs, we rise, we shine, blending heritage and art divine. Through every product, we let it flow. Tibetan pride everywhere we go. We're repping that beauty. རྣམ་པ་ལྷན་རྒྱས་མ་མཇལ་ཡུན་རིང་ཚང་མ་བཀྲ་ཤིས་བདེ་ལེགས་མང་པོ་ཡོད། དེ་རིང་གཟའ་ལྷག་པ་ལ་ལྷག་དཀར་བཟང་། ཨ་ནི་རྣམ་པ་ལྷན་རྒྱས་ཚོ་ལ་དེ་རིང་ཞུ་ཡ་ལ་ཨ་ནི་གསལ་བསྒྲགས་བསྡུས་བསྡུས་ཅིག་ཞུ་ཡ་ཡོད། ཨ་ནི་ང་རང་དང་ང་ཡི་གྲོགས་པོ་ཅིག་ཡོད། ཨ་ནི་ཁོ་རང་མིང་མཚན་ལ་བཀྲ་ཤིས་ཟེར་གི་རེད། བཀྲ་ཤིས། ཨ་ནི་ང་རང་གཉིས་ཀྱིས་ད་ལྟ་བོད་ཀྱི་ཨ་ནི་བཟོ་ལྟ་འདི་འདྲ་བོ་ད་དཔེར་ན་ལྷག་དཀར་འདྲ་བོ་འདྲ་དང་ཨ་ནི་ཞི་བདེ་ལ་ཡ་འདྲ་དང་ད་ཌི་ཛའི་ན་འདྲ་མི་འདྲ་བཟོ་ནས་ཨ་ནི་ད་ལྟ་དྲ་ཐོག་ལ་བཙོང་གི་ཡོད། དྲ་ཐོག་དང་ཨ་ནི་སོ་སོ་གི་ཡང་ས་གནས་ང་རང་ཚོ་ཁ་ལོ་ར་འགྲོ་ས་གནས་དེ་འདྲ་བྱས་ནས་བཙོང་གི་ཡོད། ཨ་ནི་དེ་རྣམ་པ་ལྷན་རྒྱས་ཚོ་ལ་གསལ་བསྒྲགས་ཞུ་ཡ་ཡོད། ཨ་ནི་མང་ཆེ་ཤོས་ད་ཁ་ལོ་ར་འགྲོ་གི་མཁྱེན་གི་ཡོད་རེད། ད་ཡིན་ན་བཙོང་ཡང་དགོས་ཡ་གི་རྒྱུ་མཚན་འདྲ་བོ་ད་ང་གཉིས་ག་རེ་ཡིན་ཟེར་ན་གཙོ་བོ་དེ་རེད། ད་སོ་སོ་གི་ཡང་ཞར་ཞོར་དུ་ལ་ཁེ་བཟང་ཏོག་ཙམ་རག་ན་བསམ་ཡ་ཅིག་དེ་རེད། ཡིན་ན་ཡང་དེའི་ནང་ནས་གཙོ་བོ་འདྲ་བོ་དེ་བཟོ་ཡ་རྒྱུ་མཚན་གཙོ་བོ་འདྲ་བོ་དེ་ད་ང་རང་ཚོ་བོད་ཀྱི་མིང་ཟེར་ན་རེད། ད་དཔེར་ན་ལྷག་དཀར་འདྲ་བོ་དེ་དར་ཤོས་ཆེན་པོ་རེད། ཨ་ནི་དེ་ཚོ་ཏོག་ཙམ་ཁྱབ་བསྒྲགས་མང་ཐུབ་པ་ཡིན་ན་ང་རང་ཚོ་བོད་ཀྱི་ཨ་ནི་ཁྱབ་བསྒྲགས་དེ་ཚོ་མང་འགྲོ་གི་རེད་བསམ་ཡ་གཅིག་དང་། ཨ་ནི་དེ་ག་ནང་བཞིན་གྱི་དེ་གི་ལྷག་དཀར་གྱི་སྟོད་ཐུང་བཟོ་ནས་ཨ་ནི་བཙོང་ནས་ཨ་ནི་དེའི་ནང་ནས་ང་གཉིས་ཀྱི་འཆར་གཞི་ལ་ས་གནས་ཁ་ལོ་ར་ཌོ་ལ་བརྒྱ་ཆ་15་འདྲ་བོ་སྤྲད་ཡ་དང་། ཨ་ནི་ད་ག་ནང་བཞིན་གྱི་ནིའུ་ཡོག་འདྲ་དང་མི་ནི་སོ་ཊ་ཊོ་རོན་ཊོ་ནས་ག་བ་ནས་མངགས་པ་ཡིན་ན་ཨ་ནི་བརྒྱ་ཆ་10་འདྲ་བོ་ཅིག་དེ་ལྷག་དཀར་དེ་ག་རང་གི་ཚོགས་པ་ལ་སྤྲད་ཡ་ཡིན། དེ་ལྷག་དཀར་གྱི་སྟོད་ཐུང་ག་ཚད་བཙོང་པ་ཡིན་ན་འོ་དེ་ཅིག་ཞུ་ཡ་ཡིན། ཨ་ནི་དེ་འདྲ་མ་ཡིན་པ་གི་ད་ལྟ་ཨ་ནི་ཊི་ཤར་དང་ཨ་ནི་ཏོ་པེ་འདྲ་བོ་དང་ད་འདྲ་མི་འདྲ་དེ་འདྲ་བཟོ་ནས་བཙོང་གི་ཡོད། ཨ་ནི་ང་གཉིས་ཀྱི་བཙོང་ཡ་གཙོ་བོ་འདྲ་བོ་དེ་དྲ་ཐོག་ལ་བཙོང་ཡ་དང་། ཨ་ནི་ད་ག་ནང་བཞིན་གྱི་དེ་འདྲ་ཧོལ་སེལ་ར་སྡེབ་ཚོང་རྒྱག་ཡ་ཅིག་འོ་དེ་འདྲ་བྱེད་ཀྱི་ཡོད། དེ་བྱེད་དུས་ཨ་ནི་རྣམ་པ་ལྷན་རྒྱས་ལ་དེ་རིང་ཚོ་ཞུ་ཡ་ལ་ཨ་ནི་རྒྱབ་སྐྱོར་མང་ཙམ་གནང་རོགས་གྱིས་ཟེར་ཞུ་ཡ་ཡིན། ཨ་ནི་ཁྱེད་རང་ཚོ་ང་ཚོ་ལ་ང་གཉིས་ལ་རྒྱབ་སྐྱོར་མང་ཙམ་གནང་བ་ཡིན་ན་ཡང་ང་རང་གཉིས་ཀྱི་ཡང་བཟང་པོ་གི་ཐོག་ནས་ཡང་ང་ཚོ་ལྷག་དཀར་ཚོགས་པ་འདྲ་བོ་འདྲ་དང་ཨ་ནི་ས་གནས་ཚོགས་པ་རེད། སློབ་གྲྭ་གི་གཟའ་མཇུག་སློབ་གྲྭ་རེད། དེ་ཚོ་ག་རེ་ཡིན་ན་ཨ་ནི་དེ་ནང་ནས་བརྒྱ་ཆ་1་དེ་སྤྲད་ཡག་གི་དམིགས་ཡུལ་ཡོད་ཟེར་ཞུ་ཡ་ཡིན། ད་ཡིན་ན་དེའི་ནང་ནས་ད་ལྟ་ང་གཉིས་ཀྱི་ཐག་ཆོད་ཤོས་ཀྱི་ནང་ལ་ཞུ་ཡ་ལ་ལྷག་དཀར་གྱི་ཨ་ནི་སྟོད་ཐུང་འདི་འདྲ་བོ་ཨ་ནི་དཀར་པོ་ད་ལྟ་དཀར་པོ་ས་གནས་ལ་བཙོང་ཡ་ལ་ད་ལྟ་དཀར་པོ་དང་ཨ་ནི་སྔོན་པོ་ནག་པོ་གསུམ་ཡོད། འོ་འདི་འདྲ་བོ་ཅིག་བཙོང་དུས་ཨ་ནི་དེ་ག་ཚད་ལྷག་དཀར་དེ་གི་མིང་ད་ལྟ་བྲིས་བཞག་རྒྱུ་དེ་ག་ཚད་བཙོང་པ་ཡིན་ན་ས་གནས་ཀྱི་ཚོགས་པ་དེ་ལ་ཨ་ནི་བརྒྱ་ཆ་15་ཁ་ལོ་ར་ཌོ་དེ་ལ་ཨ་ནི་གཞན་པ་ང་དེ་ག་བ་ནས་མངགས་ཡོད་ན་བརྒྱ་ཆ་10་དེ་ཨ་ནི་དེ་གི་ལྷག་དཀར་དེ་གི་ཚོགས་པ་དེ་ལ་རང་སྤྲད་ཡ་གི་འོ་ང་གཉིས་དམིགས་ཡུལ་དང་འཆར་གཞི་ཡོད་ཟེར་ནས་འོ་དེ་ཅིག་ཞུ་སྙིང་བྲོ་སོང་། ཨ་ནི་དེ་དང་དེ་ནང་བཞིན་གྱི་ཨ་ནི་ཁྱེད་རྣམ་པ་གི་ཡང་དྲ་ཐོག་ལ་ཕེབས་ནས་ཡང་ མངགས་པ་ཡིན་ན་དེ་འདྲ་མངགས་ཆོག་གི་ཡོད། ཨ་ནི་དེ་ད་ལྟ་དྲ་ཐོག་གི་དྲ་རྒྱ་དེ་གི་ཨ་ནི་ཞབས་ལ་QR code དེ་འོ་དེ་ཁ་པར་གི་ལག་ཐོག་ཁ་པར་གི་སི་ཀེན་བྱས་ན་བྱས་ནས་ཨ་ནི་ཁ་ཐུག་ལ་དྲ་རྒྱ་ཁྲིད་འགྲོ་གི་ཡོད་ཟེར་ནས་ཞུ་ཡ་ཡིན། ལགས་སོ། ཨ་ནི་དེ་འདྲ་འགྲོ་གི་ཡིན། ཨ་ནི་དེ་རིང་གཟའ་ལྷག་པ་རེད། ཨ་ནི་དེ་རིང་གཟའ་ལྷག་པ་ཡིན་དུས་ཙང་དོ་དགོང་ལྷག་དཀར་ལ་མཇལ་ཡོང་། ལགས་སོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་རྒྱབ་སྐྱོར་གནང་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། ཐུགས་རྗེ་ཆེ་ཟེར་ནས་བཀའ་དྲིན་ཆེ་ཟེར་ནས་ཞུ་ཡ་ཡིན། ལགས་སོ། Tibetan flow. Yo, it's Tibetan Designs, let the culture show, bringing old school vibes with a modern glow. From the highland peaks to the city streets, we craft that art where culture meets. Shirts, bags, prints, you know the style. Traditional roots with a fresh profile. Every line's a story, every thread's a vibe. Honoring the past while we let it thrive. Custom made, yeah, we keep it real. Empowering the world with that Tibetan feel. Tibetan Designs, we rise, we shine, blending heritage and art divine. Through every product, we let it flow. Tibetan pride everywhere we go. We're repping that beauty, bold and bright. Motifs that echo through day and night. From bulk orders to one-on-one, spreading the spirit till the work is done. It's more than art, it's a way of life, keeping culture strong through every strife. So wear it proud, let the colors sing. Tibetan Designs, where the spirit clings. Tibetan Designs, we rise, we shine, blending heritage and art divine. Through every product, we let it flow. Tibetan pride everywhere we go. We're repping that beauty, bold and bright. Motifs that echo through day and night. From bulk orders to